63། ནང་ཆོས་ཀྱི་དགོངས་དོན་དང་མང་གཙོའི་ལྟ་བ། ཁྱེད་རང་ཚོ་ཚང་མར་དགའ་བསུ་ཡོད། ངོས་ནས་རྒྱུན་དུ་བོད་ཀྱི་བདག་པོ་ནི་བོད་ནང་ཡོད་པའི་རྒྱ་ཆེའི་མི་མང་དེ་དག་རེད་ཅེས་གཞན་ལ་ངོ་སྤྲོད་བྱེད་ཀྱི་ཡོད་ལ། ང་རང་གི་ངོས་ནས་ཀྱང་དེ་ལྟར་ངོས་འཛིན་བྱེད་ཀྱི་ཡོད། ང་རང་ཚོ་བོད་ཀྱི་གོམས་གཤིས་དང་རིག་གཞུང་ལ་ནང་པའི་ཆོས་ཀྱི་ཤུགས་རྐྱེན་ཤིན་ཏུ་ཆེན་པོ་ཡོད། ནང་པའི་ཆོས་སྤྱི་དང་། ལྷག་པར་ཐེག་པ་ཆེན་པོའི་ཆོས་ཀྱི་ནང་མང་གཙོའི་ལྟ་བ་ཤིན་ཏུ་ཤུགས་ཆེན་པོ་ཡོད་ཅིང་། འགྲེལ་བཤད་རྒྱག་སྟངས་དང་དོ་སྣང་བྱེད་ཕྱོགས་ཀྱི་ཐོག་ནས་མངོན་གསལ་ཆེ་ཆུང་ཙམ་ལས། ལྟ་བའི་ཐད་ནས་མང་གཙོའི་འགྲོ་སྟངས་དེ་ནང་པའི་ཆོས་དང་ཤིན་ཏུ་མཐུན་པོ་ཡོད། རང་ལས་གཞན་གཙོ་ཆེ་བ་དང་ཉུང་བ་ལས་མང་བ་གཙོ་ཆེ་བ་འདི། ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་ཡིན་པས། ནང་ཆོས་དང་མང་གཙོ་ཞེས་པ་འདི་གཉིས་འབྲེལ་བ་ཤིན་ཏུ་ཟབ་པོ་ཡོད། གཉིས་ནས། འཛམ་གླིང་ཐོག་ཆབ་སྲིད་ཀྱི་ལམ་ལུགས་འདྲ་མིན་མང་པོ་ཡོད་པ་དེ་དག་ཚང་མར་སྐྱོན་ཆ་མེད་པ་མིན། མིའི་སྤྱི་ཚོགས་གང་དུ་ཡིན་ན་ཡང་སྐྱོན་ཆ་ཡོད། ཉོན་མོངས་དུག་གསུམ་ཡོད་པའི་མི་ཞིག་ཡིན་ཕྱིན་ཆད་གང་ལའང་སྐྱོན་ཆ་ཡོང་གི་ཡོད། ཡིན་ན་ཡང་སྐྱོན་ཡོན་ཆེ་ཆུང་བསྡུར་སྐབས་གཏམ་བརྗོད་རང་དབང་དང་མང་མོས་ཀྱི་ཐོག་ནས་ཐག་གཅོད་བྱེད་པའི་མང་གཙོའི་ལམ་སྲོལ་འདི་ཡ་ཡུད་ཆེན་པོ་མི་ཡོང་བའི་བསྟན་པ་དང་། མི་དམངས་ཀྱི་སེམས་ཤུགས་དང་། མི་དམངས་ཀྱི་བསམ་བློ་སྲིད་གཞུང་ནང་ཤུགས་ཆེན་པོ་སླེབས་ཐུབ་པའི་ལེགས་ཆ་གནད་འགག་ཆེན་པོ་ཡོད་པ་ཞིག་ཡིན། དེར་བརྟེན་ང་ཚོའི་མ་འོངས་པའི་བོད་འདི་ཡང་དེ་འདྲའི་མཚན་ཉིད་100%ཐམ་པ་ཚང་བའི་རང་དབང་ལྡན་པའི་མང་གཙོ་ཞིག་བྱེད་དགོས་ཞེས། ང་ཚོས་རིམ་པ་དང་པོར་འདི་གཏན་འབེབས་བྱས་པ་ཡིན། ང་ཚོ་རྒྱ་གར་ནང་བཙན་བྱོལ་དུ་སྡོད་རིང་མང་གཙོའི་ལམ་དུ་ཞུགས་རྒྱུའི་ལག་ལེན་མང་པོ་བསྟར་བ་དང་། ཐབས་ཤེས་འཚོལ་བསྡུར་མང་པོ་ཞིག་བྱས་པ་ཡིན། ང་ཚོའི་རྩ་བའི་ལྟ་བའི་འཁྱེར་སོའམ་བསམ་བློའི་འཁྱེར་སོ་མང་གཙོ་ཡིན་པར་བརྟེན། ཁྱེད་རང་ཚོ་དོན་གྱི་བདག་པོ་བོད་རྒྱ་ཆེའི་མི་མང་གི་ཆ་ཤས་ཤིག་ཡིན་སྟབས། ངའི་ངོས་ནས་ཁྱེད་རང་ཚོར་དགའ་བསུ་ཞུ་གི་ཡོད། སྤྱི་ལོ་1994་ཟླ་བ་དང་པོའི་ཚེས་11་ཉིན། བོད་ནས་གཉེན་འཕྲད་དུ་འབྱོར་བ་ཁག་ཅིག་ལ་བསྩལ་བའི་བཀའ་སློབ། 64། བཟང་པོའི་མི་ཚེ་དང་ནང་པའི་ལྟ་སྤྱོད། མི་ཚེ་འདི་བཟང་པོའི་ཐོག་ནས་བཟང་མཐའ་འཁྱོལ་བ་ཞིག་བྱུང་ན། ཚེ་འདི་སྐྱིད་པ་ཙམ་དུ་མ་ཟད། ཚེ་རབས་གཏན་གྱི་འདུན་མ་འགྲུབ་ཐུབ་པ་ཞིག་ཡོང་གི་ཡོད་པས། ཚང་མས་སེམས་རྒྱུད་འདུལ་ཐབས་དང་། མི་བཟང་པོ་ཞིག་ཨེ་ཡོང་བལྟ་དགོས། ལྷག་དོན་འདིར་དུས་དུས་ལ་མ་གཏོགས་སླེབས་མི་ཐུབ་པ་དང་། ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་ཀྱང་། ཆོས་ཀྱི་གནས་ལུགས་དེ་ཙམ་གོ་མྱོང་ཐོས་མྱོང་མེད་པ་ཁག་ཅིག་སླེབས་ཡོད་པ། ཁྱེད་རང་ཚོས་གལ་གནད་ཆེ་ཤོས། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་སེམས་པ་བཟང་པོ་བྱ་རྒྱུ་དང་། སྤྱོད་པ་བཟང་པོ་བྱ་རྒྱུ་འདི་ཡིན་པ་ཤེས་དགོས། དེ་ཡང་ངས་ནམ་རྒྱུན་འགྲེལ་བཤད་བརྒྱབ་པ་བཞིན། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་བསྡུས་ན། ལྟ་བ་དང་སྤྱོད་པ་གཉིས་ཀྱི་སྒོ་ནས་འཆད་དགོས་ཤིང་། ནང་པ་སངས་རྒྱས་པའི་སྤྱོད་པ་གང་ཡིན་ཞེ་ན། འཚེ་བ་མེད་པའི་སྤྱོད་པ་དེ་ཡིན། འཚེ་བ་སྟེ། གཞན་ལ་གནོད་པ་བྱས་ན། དེས་ཕ་རོལ་པོ་སྡུག་བསྔལ་སྐྱེད་པ་དང་། མ་སྐྱིད་པ་ཡོང་གི་རེད་བསམ་ནས་གནས་ཚུལ་དེ་ཤེས་དགོས། རང་ལ་མི་གཞན་གྱིས་གནོད་པ་བསྐྱལ་ན། རང་ཉིད་མ་སྐྱིད་པ་ཡོང་བ་འདི་ཉམས་མྱོང་ལ་དཔག་ནས། གཞན་ལ་ཚིག་རྩུབ་བརྗོད་པ་དང་། རྒྱུ་དངོས་འཕྲོག་པ། ཉེས་རྡུང་གཏོང་བ། འཁྲུག་རྩོད་བྱེད་པ་སོགས་བྱས་ན། གཞན་དེ་ཡང་མ་སྐྱིད་པ་ཡོང་གི་རེད་བསམ་པའི་བསམ་བློའི་ངོས་འཛིན་གྱི་ཐོག་ནས། གཞན་ལ་འཚེ་བ་བྱེད་པའི་གོ་སྐབས་ཤར་ཡང་འཚེ་བ་མི་བྱེད་པ་འདི་ལ་འཚེ་བ་མེད་པའི་སྤྱོད་པ་ཞེས་བརྗོད་པ་ལས། ཕར་ངོས་ས་རྡོར་ཐུག་པ་ལྟར་གྱི་ཚོར་བ་གང་ཡང་མེད་པ་ཞིག་ལ་འཚེ་བ་མེད་པ་ཞེས་ཟེར་བ་མིན། འཚེ་བ་བྱེད་པའི་གོ་སྐབས་དང་ཆ་རྐྱེན་ཡོད་བཞིན་དུ་གནོད་པ་བསྐྱལ་ན་མི་འགྲིག་བསམ་པའི་བསམ་བློའི་ཐོག་ནས་འཚེ་བ་མི་བྱེད་པ་དེར། འཚེ་བ་མེད་པའི་སྤྱོད་པ་ཞེས་བརྗོད་ཀྱི་ཡོད། འཚེ་བ་མི་བྱེད་པའི་སྤྱོད་པ་བྱེད་དགོས་པའི་རྒྱུ་མཚན་གང་ཡིན་ཞེ་ན། ལྟ་བ་རྟེན་འབྱུང་ཞེས་པ་འདིར་ཐུག་ཡོད། ང་རང་ཚོར་སྡུག་བསྔལ་མེད་ཅིང་སྐྱིད་པ་ཞིག་དགོས་ཀྱི་ཡོད། སྡུག་བསྔལ་མེད་པའི་སྐྱིད་པ་འདི་གཞན་ལ་གནོད་པ་མི་སྐྱེལ་བར་ཕན་བཏགས་ན་ཕུགས་ལ་རང་ཉིད་སྐྱིད་པ་ཡོང་རྒྱུ་ཡིན་པའི་གནས་ཚུལ་འདི་ཤེས་པར་བྱེད་དགོས། དེ་ཤེས་ན་གཞན་ལ་གནོད་པ་དང་འཚེ་བ་མི་བྱེད་པ་འདི་རང་དོན་ལ་ཐུག་པར་བརྟེན། རང་དོན་རང་གཅེས་སུས་ཀྱང་བྱེད་ངེས་རེད། མི་ལ་མགོ་སྐོར་གཏོང་བ་དང་འཁྲུག་པ་རྒྱག་པ་སོགས་བྱས་ན། སོ་སོའི་གྲོགས་པོ་དང་དགའ་པོ་བརླག་འགྲོ་བ་དང་། རང་ལའང་མི་སྡུག་ཅག་དང་རླུང་ལངས་པོ། རྐུ་མ། རྫུན་མ་བཅས་ཀྱི་མིང་ཆད་ཡོང་གི་རེད། མི་ཚང་མའི་མིག་ཟུར་ནས་རང་ལ་ལྟ་སྟངས་མི་འདྲ་བ་ཞིག་ལྟ་སྐབས། རང་ཉིད་ཀྱང་སྐྱིད་པོ་མེད། མི་ཚང་མས་མི་འདི་དྲང་པོ་དང་རྫུན་མི་ཤོད་མཁན། བློ་མཐུན་རེད་ཅེས་བརྗོད་པ་ཞིག་བྱུང་ན། མིང་འདི་ཁྱེར་ནས་རྒྱུས་མངའ་ཡོད་པའི་མི་ཚང་གང་འདྲ་ཞིག་ལ་ཕྱིན་ཀྱང་ ཚང་མས་ཡར་ཤོག་ཅེས་བརྗོད་པ་དང་། དངོས་གནས་སྙིང་ཉེ་པོ་མི་གཅེས་སྙིང་གཅིག་གི་གྲོགས་པོ་གྲོགས་གཅེས་དང་དོན་དམ་པའི་མཛའ་བཤེས་ཆགས་ཏེ། སོ་སོའི་དཀའ་ངལ་གང་ལའང་མིས་རོགས་རམ་བྱེད་མཁན་ཡོང་གི་རེད། གལ་ཏེ་རོགས་དངོས་སུ་བྱེད་མ་ཐུབ་ཀྱང་སོ་སོའི་དཀའ་ངལ་གང་ཡང་ཤོད་ས་ཞིག་བྱུང་ན་དེ་ཡང་སྐྱོ་རོགས་རང་ཡིན། དཔེར་ན། དེ་རིང་རང་ཉིད་ལ་གནས་ཚུལ་སྡུག་པ་ཞིག་བྱུང་ན། སོ་སོས་བློ་འཁེལ་ས་ཞིག་གི་སར་ཕྱིན་ནས། གནས་ཚུལ་ཐབས་སྡུག་དེ་ལྟར་བྱུང་སོང་ཞེས། སེམས་ནང་གི་མ་སྐྱིད་པ་དེ་ཤོད་ས་ཞིག་བྱུང་ན་ཕྲན་བུ་ཕན་ཐོགས་ཡོད། སེམས་མ་སྐྱིད་པ་དེ་སྡུག་སྒོམ་བརྒྱབ་སྟེ་བསྡད་ན་གང་འཚམ་ནས་སྲོག་རླུང་འཕར་རྒྱུའི་ཉེན་ཁ་ཡོད། སྙིང་ཉེ་བའི་གྲོགས་པོ་ཞིག་ཡོད་ན་སྐད་ཆ་བཤད་ས་ཞིག་ཡོང་གི་རེད། ང་རང་ཚོ་མིའི་རང་བཞིན་འདི་འདྲ་ཞིག་རེད། སྤྱི་ལོ་1994་ཟླ་བ་2པའི་ཚེས་25ཉིན། གསུང་ཆོས་ར་བར་སེར་སྐྱ་མང་ཚོགས་ལ་སྐྱེས་རབས་གསུང་ཆོས་སྐབས་སྩལ་བའི་བཀའ་སློབ། 65། ཡ་རབས་ཀྱི་སྤྱོད་པ་དང་རང་ཉིད་ཀྱི་བདེ་སྐྱིད། མི་ཡ་རབས་ཤིག་བྱས་ན་སོ་སོར་ཕན་ཐོགས་ཡོད་པ་དང་། མ་རབས་བྱས་ན་སོ་སོར་གྱོང་རག་རྒྱུ་ཡིན། མ་རབས་བྱས་ན་ཆོས་དང་འགལ་བས་མི་འགྲིག་ཞེས་བརྗོད་ཀྱི་མེད་ལ། ཡང་ཡ་རབས་བྱས་ན་སངས་རྒྱས་ཐུགས་དགྱེས་པོ་ཡོང་གི་རེད་ཅེས་ཀྱང་བརྗོད་ཀྱི་མེད། ཡ་རབས་བྱས་ན་སོ་སོ་རང་ཉིད་སྤྱི་ཚོགས་ནང་མིས་ཆ་བཞག་ས་དང་དགའ་པོ་བྱེད་ས་ཞིག་ཆགས་ནས། རང་གི་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་གི་རེད་ཅེས་བརྗོད་ཀྱི་ཡོད། ང་རང་ཚོས་མ་རབས་མི་བྱེད་ཅིང་ཡ་རབས་བྱེད་དགོས་པའི་རྩ་བ་རང་གི་བདེ་སྡུག་རྣམས་གཞན་དང་འབྲེལ་བ་ཡོད་པ་དེར་ཐུག་ཡོད། རང་གི་བདེ་སྡུག་གི་རྒྱུ་རྐྱེན་གཞན་ལ་ལྟོས་མ་དགོས་པར་རང་དབང་གི་སྒོ་ནས་རང་མཚན་པ་ཞིག་ཡོད་ན། གཞན་ལ་བསམ་བློ་གཏོང་དགོས་དོན་མེད་ལ། གཞན་ཞེས་པ་འདི་ལ་མིག་ལྟ་ཅི་ལྟ་ཁུང་ཡང་མ་བལྟས་པར་གཡུག་བཞག་ན། སོ་སོ་གཅིག་པུའི་དོན་བསྒྲུབ་ན་འགྲིག་པ་ཡོད་སྲིད། འོན་ཀྱང་ང་རང་ཚོའི་མི་ཚེའི་འགྲོ་སྟངས་འདི་མིའི་སྤྱི་ཚོགས་ནང་སྐྱེལ་དགོས་པ་ལས། དེ་མིན་གཞན་ཞིག་ཏུ་སྐྱེལ་ས་མེད། མི་གཞན་ལ་ཁོང་ཁྲོ་བྱེད་པ་དང་བློས་མི་འཁེལ་བ་བྱས་ནས་བསྡད་ན་མིའི་སྤྱི་ཚོགས་ཕར་བཞག་དུད་འགྲོའི་ཁྱུར་ཡང་འདྲེས་མི་ཐུབ། གལ་སྲིད་རང་ཤི་བརྒྱབ་ན་དེ་ནི་སྡུག་གྱོང་རེད། གང་ལྟར་མ་ཤི་བར་སྡུག་སྐད་རྒྱག་བཞིན་དུ་མིའི་དཀྱིལ་དུ་སྡོད་རྒྱུ་ལས་འདི་ལས་ལྷག་པའི་ཕོ་རྒོད་པོ་བྱས་ཏེ་ཟླ་བའི་ཁང་བཟང་ལ་འགྲོ་མི་ཐུབ། ཕྱིན་ཀྱང་མུ་གེ་དང་རླུང་མི་མཐུན་པའི་དབང་གིས་འཆི་རྒྱུ་ལས་གཞན་གང་ཡང་མེད། གལ་སྲིད་ཤུབས་ལྟ་བུ་གྱོན་ཏེ་ཕྱིན་ཚེ་ཆུ་ཚོད་1-2་སྡོད་ཐུབ་ཀྱང་དེ་ནི་རྡོག་ཁྲེས་ཤིག་ལས་སྙིང་པོ་གང་ཡང་མེད། དེ་ལས་སྲིད་པ་ཆགས་ཏེ་མིའི་འགྲོ་བ་གནས་སའི་འཛམ་བུ་གླིང་འདིའི་སྟེང་དུ་བསྡད་ན་སྐྱིད་ཅིང་འདི་ལས་ལྷག་པའི་འགྲོ་ས་གང་ཡང་མེད། ང་རང་ཚོས་ལྷ་གསོལ་ཀླུ་གསོལ་བྱས་ཀྱང་ལྷ་ཡུལ་ལ་ཁྲིད་མཁན་མེད་ལ། ཀླུ་ཡུལ་ལ་ཁྲིད་མཁན་ཡང་མེད། ང་རང་ཚོའི་མི་ཚེ་འདི་འཛམ་གླིང་འདིའི་སྟེང་བསྡད་རྒྱུ་ལས་མེད། དེ་ཡང་མིའི་ནང་སྡོད་དགོས་པ་དང་མི་དང་འབྲེལ་བ་བྱེད་དགོས་པ་གང་ཞིག་ལ། འབྲེལ་བ་བྱེད་སའི་མི་གཞན་རྣམས་ལ་རྒྱག་རེས་བརྒྱབ། མགོ་སྐོར་དང་། མ་འགྲིག་མ་འཐུས་པ་ཤ་སྟག་བཤད་དེ་བསྡད་ན། བྱབ་ཆུང་དང་ལྐུགས་པ་རེད། མཉམ་དུ་སྡོད་དགོས་སྟབས་འཆམ་པོ་བྱས་ཏེ། གཅིག་གིས་གཅིག་ལ་བློ་བཀལ་ཆོག་པའི་མི་བཟང་པོ་ཞིག་དང་ཡ་རབས་ཤིག་བྱས་ཏེ་བསྡད་ན་དེ་ལས་སྐྱིད་པ་མེད། དེར་བརྟེན་ཡ་རབས་དང་བཟང་པོ་བྱེད་དགོས་པ་འདི་རང་གི་བདེ་སྡུག་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ཅན་ཞིག་ཡིན་པས་ན། རང་ཉིད་ཀྱི་བདེ་སྡུག་གང་ལ་བརྟེན་སའི་ཡུལ་དེ་དག་ལ་འབྲེལ་བ་ཡག་པོ་བྱེད་དགོས་པ་དང་། འབྲེལ་བ་ཡག་པོ་ཡོང་བ་ལ་འཚེ་བ་མི་བྱེད་ཅིང་བཟང་པོ་བྱེད་དགོས། སྤྱི་ལོ་1994་ཟླ་བ་2པའི་ཚེས་25ཉིན་གསུང་ཆོས་ར་བར་སེར་སྐྱ་མང་ཚོགས་ལ་སྐྱེས་རབས་གསུང་ཆོས་སྐབས་སྩལ་བའི་བཀའ་སློབ།